མིང་ལེགས་བཤད་རྡོ་རྗེ་ཟེར་གྱི་ཡོད། ང་དགའ་ལྡན་བྱང་གྲྭ་ཚང་གི་གྲྭ་པ་ཡིན། ཨ་ནི་དེ་རིང་ངས་འདི་Anamorphic Image ཡང་ན་ཨ་ནི་ཟུར་ཁུག་གི་རི་མོ་ཨ་ནི་ག་འདྲས་བལྟ་དགོས་ཀྱི་ཡོད་མེད་དང་ག་འདྲས་འབྲི་དགོས་ཀྱི་ཡོད་མེད་ཐོག་ལ་ཨ་ནི་ཅིག་བྱེད་དགོས་བསམ་ན་མི་འདུག་ཅིག་བྱེད་དགོས་བསམ་དྲན་བྱུང་། ཨ་ནི་ཟུར་ཁུག་གི་རི་མོ་འདི་འདྲས་བྲིས་པ་ལ་ཨ་ནི་འདི་འདྲས་ཀྱི་ཤོག་བུ་འདི་འདྲས་ཀྱི་ཐིག་རིས་ཡོད་མཁན་གྱི་འདི་འདྲས་ཀྱི་ཐུ་གུ་ཐིག་རིས་འདི་འདྲས་ཐིག་རིས་ཡོད་མཁན་ཅིག་ཨ་ནི་འདི་འདྲས་ཐིག་རིས་ཡོད་མཁན་ཅིག་ཨ་ནི་འདི་ལྟ་ད་མཛུབ་མོ་ལྟ་ཡ་ལ་འདི་འདྲས་ཀྱི་ཤོག་བུ་འདི་འདྲས་ཅིག་དགོས་ཀྱི་འདུག་ཨ་ནི་ད་འདི་འདྲས་ཀྱི་ཟུར་ཁུག་རི་མོ་འདི་དགོས་མཁོ་འདི་གསུམ་འདུག་བྱས་ནས་འདི་འདྲས་གསུམ་གྱི་ཨ་ནི་འདུག་བྱས་ནས་ལྟ་འོང་དུས་ཨ་ནི་དང་པོ་འདུག་བྱས་ནས་འདི་འདྲས་ཀྱི་ཐིག་རིས་སྒང་ལ་ཨ་ནི་རི་མོ་འདུག་བྱས་བཀོད། ཨ་ནི་འདི་འདྲས་བྱས་ནས་དེ་འདི་འདྲས་ཅིག་བཀོད། འདི་འདྲས་དུམ་བུ་སྟོང་པ་སྒང་ལ་འདུག་བྱས་ནས་རི་མོ་འདི་འདྲས་ཅིག་བཀོད། འདུག་བྱས་ནས་འདི་འདྲས་གྲངས་ཐོ་བཀོད་བཞག་པ་ནང་བཞིན་བྱས་ནས་དེ་ལ་ཡང་འདུག་བྱས་ནས་གྲངས་ཐོ་བཀོད་བཞག་ཡོད་རེད། འོ་འདི་འདྲས་ཀྱི་ཐིག་ག་བ་ག་བ་སླེབས་ཀྱི་འདུག་འོ་ད་ག་རང་རི་མོ་མར་བཀོད་ནས་བྲིས། བྲིས་པ་ཡིན་ན་དེ་འདིའི་ནང་གི་རི་མོ་འདྲ་བོ་ཆ་བཞག་ན་ཨ་ནི་འདི་འདྲས་ཅིག་བྱས་ནས་འདུག་བྱས་ནས་ས་འདི་ཏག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 ་ཡི་རི་མོ་བྲིས་པ་ཡིན། ཨ་ནི་འདིའི་སྒང་ལ་འདུག་བྱས་ནས་རི་མོ་བྲིས་པ་ཡིན་ན། འདིའི་རི་མོ་ཏག་ཏག་ཁོ་རང་འདི་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་རེད། དཔེར་ན་འདི་E་བྱས་E་བྱས། ཨ་ནི་འདིའི་ཨང་ཀི་བརྒྱད་པ་སྒང་ལ་སླེབས་འོང་དུས་མགོ་ཨང་ཀི་འདུག་བྱས་ནས་འདི་བརྒྱད་པ་སྒང་ལ་སླེབས་བསྡད་མཁན་འདྲ་བོ་ཅིག་བྱས། ད་ཨ་ནི་འདི་ཤུགས་ངོ་ཤོག་དེ་ཨ་ནི་འདུག་བྱས་ནས་རིལ་རིལ་འདུག་བྱས་ནས་བཟོས་པ་ཡིན་ན། འདུག་རིལ་རིལ་བཟོས་པ་ཡིན་ན། ཨ་ནི་འདི་འདྲའི་བྱས་ནས་འདི་འདྲའི་གི་འདུག་བྱས་ནས་ཅིག་ཆགས་ཀྱི་རེད། ད་འདི་འདྲའི་ཆགས་ཚར་བའི་རྗེས་ལ་ཨ་ནི་རི་མོ་དེ་འདུག་བྱས་ནས་བལྟས་པ་ཡིན་ན། འདུག་བྱས་ནས། འདུག་བྱས་ནས་བལྟས་པ་ཡིན་ན་འདིའི་ནང་ལོགས་ལ་ཨ་ནི་ཡང་འདུག་བྱས་ནས་མིག་ལྟ་ཚུལ་གཅིག་གི་སྒོ་ནས་ཨ་ནི་མོ་ཊ་འདི་འདྲའི་འདྲ་བོ་ཅིག་ད་འདི་འདྲའི་འདྲ་བོ་ཅིག་ཨ་ནི་འདིའི་ནང་ལ་འདུག་བྱས་ནས་མཐོང་གི་ཡོད་རེད། འདུག་བྱས་ནས། འདིའི་ནང་ཤེལ་སྒོ་ནང་ལ་འདུག་བྱས་ནས་ཨེ་མ་ནམ་འདུག་བྱས་མཐོང་གི་ཡོད་རེད། ད་འདིའི་ནང་མཐོང་སྡོད་ཀྱི་མོ་ཊ་དེ་དང་ག་རེ་རེད་ཟེར་ན་འདིའི་ནི་རི་མོའི་ནང་བཀོད་བཞག་ཡིན་གྱི་མོ་ཊ་དེ་འདི་ཤོག་གུའི་ནང་ལ་བཀོད། ཤོག་གུའི་ནང་གི་ཨ་ནི་འོད་དེ་དེར་མོ་ཊ་ནང་རྒྱག་ནས་ཀ་ཤེལ་སྒོ་འདིའི་ནང་རྒྱག་ནས་ཨ་ནི་འདུག་བྱས་མཐོང་གི་ཡོད་རེད། འདི་འདྲའི་གི་རི་མོ་འབྲི་སྲོལ་དང་བཀོད་སྲོལ་བྱེད་སྟངས་འདི་ལ་ཨ་ནི་Anamorphic Image ཡང་ན་ཨ་ནི་ཟུར་ཁུག་རི་མོ་ཟེར་ནས། འོ་འདི་འདྲས་ཟེར་གྱི་ཡོད་རེད།